ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་འདི་ག་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་པ་དང་བསྟུན་ནས། ཐེངས་འདིའི་བྱང་ཨ་མི་རི་ཀའི་ནང་གི་མཛད་འཆར་ཁག་གི་སྐོར་དང་། བོད་པའི་ཆོས་དང་རིག་གཞུང་གཅེས་འཛིན་དང་། བོད་དང་བོད་མིའི་གནས་སྟངས་སྤྱིའི་ཐད་ཀྱི་དགོངས་བཞེད་སོགས་ཀྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། སྐྱབས་རྗེ་རིན་པོ་ཆེ་ད་རིང་དེ་ཆིབས་བསྒྱུར་གནང་པ་ཡང་ཐུགས་རྗེ་གནང་ཞུ་གི་ཡིན། དང་པོ་དེ་ལ། དེ་ཨ་ནི་ག་ཞུ་རེད། བཅར་འདྲི་གནང་ཡའི་གོ་སྐབས་གནང་བ་དེ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་དོན་དུ་ཨ་ནི་དེ་ད་ག་ཞུ་རེད། རླུང་འཕྲིན་གསན་གཟིགས་གནང་མཁན་ཨ་ནི་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་རིགས་སྤུན་ཟླ་ཨ་ནི་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་དེ་འདྲ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་རིན་པོ་ཆེ། ད་སྐྱབས་རྗེ་རིན་པོ་ཆེ་གིས་ཐེངས་འདིའི་ཨ་རིའི་ནང་དང་ཁེ་ན་ཌ་ནང་གི་ཆིབས་བསྒྱུར་དེ་ཁ་སང་སྤྱི་ཟླ་6་པའི་ཚེས་པ་29་ནས་དབུ་འཛུགས་བྱས་བྱས་ད། ལགས་རེད། གྲོང་ཁྱེར་དང་མངའ་སྡེ་དང་མང་པོ་ཞེ་པོ་ཅིག་ནང་ཆིབས་བསྒྱུར་གནང་སོང་། ལགས་རེད། ད་མཛད་འཆར་གཙོ་བོ་གཙོ་བོ་དེ་ག་རེ་ག་རེ་བསྐྱངས་གནང་ཡོད་ན། ད་ད་ནས་ད་ལྟ་གསུངས་སོང་རེད། ཁ་སང་སྤྱི་ཟླ་6་པའི་ཟླ་མཇུག་ནས་བྱས། ད་ཕལ་ཆེར་ཟླ་བ་གཉིས་ཙམ་ཅིག་ཆགས་འགྲོ་ཅིག་འདུག་ལགས་སོ། དེའི་རིང་ལ་ཡ་ད་ཨ་མི་རི་ཀའི་ས་གནས་ག་ཞུ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་གྲོང་ཁྱེར་ཁག་ས་གནས་མང་པོ་ཞེ་པོ་ཅིག་ལྷག་དོན་དུ་ད་ད་ག་ནང་བཞིན་ཁེ་ན་ཌ་བྱས་ནས་གང་ལྟར་བོད་རིགས་གནས་ཡུལ་གྱི་ས་གནས་མང་པོ་ཞེ་པོ་ཅིག་འདུག་བྱས། སླེབས་ཡག་གི་གོ་སྐབས་བྱུང་སོང་ནའོ། ཨ་ནི་མི་ནི་སོ་ཊ། ནིའུ་ཡོག་ཊོ་རོན་ཊོ་གཙོ་བོ་གྱུར་པའི་ད་ཅིག་བོད་རིགས་ཡོད་སའི་ཨ་ནི་ས་གནས་མང་པོ་ཅིག་འདུག་བྱས་འགྲོ་ཡག་གོ་སྐབས་བྱུང་སོང་ནའོ། དེ་དང་འབྲེལ་ནས་ཨ་ནི་ཆོས་འབྲེལ་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་ཡང་ཅིག་ཆོས་ཚོགས་ཁག་རེད། ཡང་དེ་འདྲའི་བསླབ་བྱ་བྱེད་ཡ་རེད། ཡང་ང་ཚོ་བོད་རིགས་ཚོ་ཟུར་དུ་མཇལ་ཡ་རེད། ཡང་བོད་རིགས་གཞོན་སྐྱེས་ཚོ་དང་མཉམ་དུ་ཡང་ཅིག་མཉམ་དུ་འཛོམས་འཛོམས་ཏག་ཏག་བྱེད་ཡ་རོགས་དང་། ཨ་ནི་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་མིཌ་ཝེསི་ཞུ་གི་འདུག་བ། ད་ལྟ་བྱས་བྱས་དེའི་འཁྲུངས་སྐར་གྱི་མཛད་སྒོ་ཉི་མ་གསུམ་རྒྱས་པོ་ཞེ་པོ་ཅིག་གནང་སོང་། ཕ་གི་ཝི་སི་ཀོན་སིན་ལ་ཡ་དེའི་སྐབས་དེ་དུས་མཉམ་ཞུགས་ཞུ་ཡ་བྱུང་སོང་ནའོ། དེ་འདྲས་བྱས་བྱས་བྱུང་ནའོ། རེད་ལ། ད་དུས་ཡུན་དེ་ནི་ཧ་ལམ་ཟླ་བ་གཉིས་ཙམ་ཅིག་རེད་འདུག་ཨ། ལགས་རེད། ཨ་ནི་སྐྱབས་རྗེ་རིན་པོ་ཆེ་ད་བྱང་ཨ་མི་རི་ཀ་ནང་ཆིབས་གནང་དུས་ད་དེང་སང་བྱང་ཨ་མི་རི་ཀ་གི་བོད་རིགས་ཀྱི་མི་འབོར་དེ་ཞེ་པོ་ཅིག་མང་པོ་ཆགས་བསྡད་ཡོད་རེད་བ། ད་རང་ཨ་ནི་ད་རང་སྐྱབས་རྗེ་རིན་པོ་ཆེ་གིས་ད་རྒྱ་གར་ནང་གི་གནས་སྟངས་དང་བྱང་ཨ་མི་རི་ཀ་ནང་གི་བོད་རིགས་ཚོའི་གནས་སྟངས་དེ་ཁྱད་པར་ག་རེ་གཟིགས་ཡིན་ན། ད་ཆ་རྐྱེན་ཡིན་ན་རེད། ག་རེ་ཡིན་ནའི་ཞེ་དྲག་ཡག་ག་ཡོད་རེད། ཡིན་ན་ཡང་དེ་དང་དུས་མཚུངས་ཡང་སོ་སོ་རང་མི་རིགས་ཀྱི་འཚོ་བའི་གོམས་གཤིས་ལ་སོགས་པ་དེ་འདྲའི་ཐོག་ལ་ཡང་མི་འདྲ་ཅིག་ཡོད་རེད་བ། ལགས་རེད། ཁྱད་པར་ག་རེ་གཟིགས་ན་ཡོད། ད་ག་རང་རེད། ད་ལྟ་གསུངས་སོང་ད། ཨ་མི་རི་ཀ་དང་ཁེ་ན་ཌ་བྱས་ནས་གང་ལྟར་བྱང་ཨ་མི་རི་ཀ་འདུག་ཅེས་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་འདི་ནང་ལ་ང་ཚོ་བོད་པ་ཕོན་ཆེན་པོ་ཞེ་པོ་ཅིག་ད་འདུག་ཚོད་དཔག་རེ་བྱས་པ་ཡིན་ན་ཕལ་ཆེར་བཙན་བྱོལ་བོད་མིའི་མི་འབོར་གྱི་ཆ་ནས་བརྒྱ་ཆ་50་ཙམ་ཅིག་ཕལ་ཆེར་ད་ཨ་མི་རི་ཀ་དང་ཡུ་རོབ་ཁུལ་ལ། ལྷག་དོན་དུ་ད་ཨ་མི་རི་ཀ་དང་ཁེ་ན་ཌའི་ནང་ད་སྟོང་ཕྲག་20་30་དེ་འདྲས་ཡོད་པའི་གནས་ཚུལ་འདུག་བ། ནང་འདུག་སེ་ཆགས་ཀྱི་འདུག་ཨ་ནི་བོད་པ་ཚོ་ཅིག་ག་ཞུ་ས་ཁུལ་ཁ་ཤས་ལ་བོད་པ་སྟོང་ཕྲག་བཞི་ལྔ། ཨ་ནི་ཅིག་དཔེ་ནིའུ་ཡོག་ལྟ་བུ་ཆ་མཚོན་པ་ན་ད་ཁྲི་བརྒལ་བའི་གནས་ཚུལ་འདི་འདྲས་ཡོད་རེད་བ། ཅིག་འདུག་སེ་རེད། བྱས་ཙང་དེ་ཡིན་དུས་ཚང་མ་ལོག་གི་ད་ག་ཞུ་རེད། འཚོ་བའི་གནས་སྟངས་ཞེ་དྲག་གི་ཡག་པོ་ཡིན་པ་འདྲ། ཡག་པོ་རེད་ཤག་ནང་ཡག་པོ་རེད་ཤག་ཨ་ནི་ལྷག་དོན་དུ་ཅིག་ཕ་གི་ག་ཞུ་རེད། ད་ཨ་མི་རི་ཀ་ལྟ་བུ་ཆ་མཚོན་པ་ཡིན་ན་ད་ག་ཞུ་རེད། སོ་སོས་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་ག་ཞུ་རེད། ད་ཕ་གི་གོ་སྐབས་མང་པོ་ཞེ་པོ་ཅིག་ཨ་ནི་དེ་དང་འབྲེལ་ནས་སོ་སོ་ཅིག་ཕ་གི་ད་ལྷག་དོན་དུ་ད་ཤེས་ཡོན་རེད་བ། དེའི་ནང་ནས་ད་དེང་དུས་ཀྱི་ཤེས་ཡོན་དེ་འདྲས་ཀྱི་ཐོག་ལ་ཡ་ད་ཅིག་ཕ་གི་སོ་སོའི་ངོས་ནས་ནུས་པ་བཏོན་པ་ཡིན་ན་ཨ་ནི་ཅིག་དངོས་གནས་གྲུབ་འབྲས་སྨིན་ཐུབ་ཡ་ཡོད་བསྡད་པ་ཅིག་འོ་དེ་འདྲས་ཀྱི་གནས་ཚུལ་ཞིག་རེད་འདུག་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ད་བོད་པ་ཚོ་ཚང་མ་ལོ་ཅིག་ཕ་གི་གོ་སྐབས་བཟང་པོ་ཞེ་དྲག་ཐོབ་བསྡད་པ་ཅིག་འོ་དེ་འདྲས་ཅིག་བྱས་ནས་རེད་ཤག་ནའོ། བྱས་ནས་ཨ་ནི་ལྷག་དོན་དུ་བོད་པ་ཚང་མ་ལོ་གི་ཅིག་སོ་སོ་བོད་པ་ཡིན་པ་དང་བོད་རིགས་ཡིན་པའི་གི་ལ་ཞེན་དེ་ཨ་ནི་ཤུགས་ཆེན་པོ་ཡོད་པའི་གི་རྟགས་གསལ་པོ་ཞེ་དྲག་འདུག་ནའོ། བྱས་བྱས་ནས་གང་ལྟར་ཚགས་ཚུད་པོ་ཞེ་དྲག་འདུག་ཡག་པོ་ཞེ་དྲག་འདུག་ནའོ། རིན་པོ་ཆེ་གསུངས་ནང་བཞིན་རེད། ད་ཨ་མི་རི་ཀ་དེ་ད་འཛམ་བུ་གླིང་གང་གས་ད་སྤྱི་ཡོངས་ཀྱི་ཐོག་ནས་ད་གོ་སྐབས་ཡོད་པའི་གི་ལུང་པ་ཅིག་བྱས་བྱས་བཤད་སྲོལ་ཡོད་རེད་བ། ད་ང་ཚོའི་བོད་པ་ཚོ་བྱང་ཨ་རི་ནང་གནས་སྤོས་བྱས་པའི་རྗེས་ལ་ཡ་གཞོན་སྐྱེས་ནང་ལོགས་ལ་དངོས་གནས་སྤྱི་ཚོགས་འདི་ནང་འཛུལ། འདྲ་མཉམ་གྱི་ཐོག་ནས་སློབ་སྦྱོང་བྱས། དཀའ་ངལ་བརྒྱབ། གྲུབ་འབྲས་ཐོན་པའི་ནས་མང་པོ་བཞག་ཡོད་རེད། ད་དཔེར་ན་ཁེ་ན་ཌ་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་འཐུས་མི་ཅིག་བོད་པ་ཅིག་ཕེབས་ཐུབ་ཡོད་རེད་བ། ད་ག་ནང་བཞིན་ད་ཨ་རིའི་ནང་ལོགས་ཀྱི་གནད་ཡོད་ལས་ཁུངས་མང་པོའི་ནང་ལ་བོད་པ་གཞོན་སྐྱེས་ཚོ་ཕེབས་ཐུབ་ཡོད་རེད། དེ་ཚོ་འདུག་སེ་ཕར་ལྟ་དུས་དངོས་གནས་ ཡང་ཕྱི་ལོགས་གནས་སྤོས་བྱས་ནས་གྲུབ་འབྲས་ཆེན་པོ་ཅིག་གཞོན་སྐྱེས་ཚོ་ལ་མདུན་ལམ་ཆེན་པོ་ཅིག་ཨ་ནི་གལ་ཆེ་གི་གནད་ཡོད་ཀྱི་ལས་ཁུངས་དུ་བ་སླེབས་དུས་ཡང་བོད་པའི་གནད་དོན་ཐོག་ལ་ལས་ཀ་བྱེད་ཡག་གི་གོ་སྐབས་མང་འགྲོ་ར། ད་ཡིན་ནའི་རིན་པོ་ཆེ་གཞོན་སྐྱེས་ཚོ་ནང་སྐུ་ངལ་ཆེ་ཤོས་འདི་ད་མི་མང་པོ་ཅིག་གིས་ད་བོད་སྐད་བོད་ཡིག་བརླག་འགྲོ་གི་ད་འདི་སེམས་འཚབ་ཆེན་པོ་ཅིག་ཡོད་ར། ད་བྱས་ཙང་རིན་པོ་ཆེ་གི་གནས་སྟངས་འདི་ཏན་ཏན་གཟིགས་ཡོད་ཀྱི་རེད། ཨ་ནི་ཐབས་དཀའ་ངལ་དེ་ཚོ་སེལ་ཡག་ལ་གཞོན་སྐྱེས་ལ་ག་རེ་དཀའ་ངལ་སེལ་ཡག་ཐབས་ལམ་ར་ཅིག་ག་རེ་ག་རེ་གཟིགས་འདུག་རིན་པོ་ཆེ། ད་ལྟ་གསུངས་སོང་རེད། ང་རང་ཚོའི་བོད་པ་མང་པོ་ཅིག་ད་བྱང་ཨ་རིའི་ཁུལ་སུ་ཕེབས་ནས་ཨ་ནི་ཅིག་ཨ་མི་རི་ཀའི་གོ་སྐབས་ལུང་པ་ཞེས་བཤད་པ་ནང་བཞིན་གྱི་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཤེས་ཡོན་གཙོ་བོ་གྱུར་པའི་ད་ཅིག་ད་ག་ནང་བཞིན་དཔལ་འབྱོར་རེད། ད་དེ་འདྲའི་མང་པོ་ཅིག་གི་ཐོག་ལ་ཡར་རྒྱས་ཕྱིན། དེའི་ཐོག་ནས་སོ་སོའི་འཚོ་བའི་མདུན་ལམ་ཙམ་དུ་མ་ཟད་པའི་སོ་སོའི་སྤུ་གུ་བུ་ཕྲུག་དེ་ཚོ་ཡིན་ནའི་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཞིག་ཐོབ་བསྡད་ཡག་གི་དེ་འདྲའི་གི་གོ་སྐབས་བཟང་པོ་ཐོབ་བྱས་ནས་ཨ་ནི་ཅིག་ཕ་གིའི་ད་སློབ་གྲྭ་ཐོན་བྱས་ནས་ཨ་ནི་དངོས་གནས་ལས་ཀའི་ཐོག་ལ་དངོས་སུ་ཞུགས་པའི་སྐབས་ལ་ཡ་ཅིག་དངོས་གནས་འགན་ཡོད་པ། ཨ་ནི་དབང་ཆ་ཡོད་པ། ཨ་ནི་ཅིག་ཕ་གིའི་དངོས་གནས་མི་ལ་ཕན་ཐོགས་བྱེད་ཐུབ་ཡག་གི་གནས་སྟངས་ད་དེ་འདྲའི་ཅིག་གི་གོ་སྐབས་མང་པོ་ཐོབ་བྱས་ནས་ཞེ་དྲག་ཡག་པོ་འདུག་ཨ། ལགས་འདུག་ཟེར་རེད་ཤག་རེད། དེ་ཡིན་ནའི་དེ་དང་ཕྱོགས་མཚུངས་དུ་ད་ཡང་ང་རང་ཚོའི་ཕ་གིའི་ག་རེ་ཟེར་དགོས་རེད། རང་བཞིན་གྱིས་ད་ཆེད་མངགས་ད་ག་ཞུ་ཤེས་བཞིན་དུ་ད་སུ་ཅིག་གིས་ད་དེ་འདྲའི་གནང་མཁན་ད་ཡོད་མ་རེད། དེ་ཡིན་ནའི་ཁོ་རའི་ཅིག་ཁོར་ཡུག་གནས་སྟངས་སོགས་ཅིག་ཐོག་ནས་ཡང་ཅིག་བོད་སྐད་དང་བོད་ཡིག་དེ་ཉམས་ཉེས་ད་འགྲོ་ཡག་གི་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ང་རང་ཚོ་ཚང་མས་གཟིགས་ཡ་གཟིགས་ཞུ་བ་ནང་བཞིན་རེད་པ། མཁྱེན་རྟོགས་ཡོད་པ་ནང་བཞིན་འདུག་ཅེས་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ཏོག་ཙམ་ཡང་ཛ་དྲག་པོ་འདྲ་པོ་ཅིག་ག་ཞུ་དགོས་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ག་འདྲས་གནང་དགོས་ཀྱི་ཡོད་ནའི་ད་མི་ཅིག་བོད་པའི་གནས་ཡུལ་ས་གནས་གང་ག་ལོག་ལ་ཡ་བོད་རིགས་ཚོགས་པ་བྱས་འདུག་ཟེར་འདུག་ཨ་ནི་ཁོ་རང་ཚོའི་མི་གཟའ་མཇུག་སློབ་གྲྭ་ཞུ་ཡ་རོ། ད་ག་ནང་བཞིན་ཅིག་པའི་བཟང་སྤྱོད་སློབ་གྲྭ་ཟེར་ད་མིང་འདྲ་མ་འདྲ་ག་ཚོད་ད་གང་ལྟར་དོན་དག་རྡོག་རྡོག་རུ་པོ་ཆོས་དང་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་གནང་ཡག་གི་ཐོག་ལ་ཡ། ལྷག་དོན་དུ་མི་སྔོན་མ་རྒྱ་གར་ལ་ཡ་བཙན་བྱོལ་ནང་ད་ག་ཞུ་དགོས་རེད། སློབ་གྲྭའི་དགེ་རྒན་དེ་འདྲའི་གནང་མྱོང་མཁན་ཁོ་རང་ཚོ་དངོས་གནས་སེམས་ཤུགས་ཅན་དཔེ་ཡག་པོ་ཞེ་དྲག་འདུག་དེ་འདྲའི་གི་ཐོག་ནས་དཔེ་ག་ཞུ་དང་བླངས་ཐོག་ནས་ཕྱག་ལས་གནང་བྱས་ནས། ཨ་ནི་ད་ག་ནང་བཞིན་རོལ་ཆའི་དགེ་རྒན་སྔོན་མ་ད་ཟློས་གར་ཟུར་པ་རོ་པོ་ད་དེ་འདྲའི་གི་ཐོག་ནས་མི་ཕ་གི་དེ་ཞེ་དྲག་གནང་གི་འདུག་བ། དེ་ཡང་ཁོ་ར་ཁོ་རའི་ཅིག་ག་ཞུ་དགོས་རེད། ནུས་པ་ཅིག་བཏོན་ཐུབ་ཀྱི་ཡོད་རེད་པ། ད་ཡིན་ནའི་ང་རས་འདུག་སེ་བྱས་ནས་ཕར་ཞིབ་འཇུག་དུ་མ་སོ་བྱས་ནས་བལྟས་པ་ཡིན་ན་གཙོ་བོ་དེ་ད་ཁྱིམ་ཚང་མི་རེ་ངོ་རེའི་ནང་ལ་ཡ་བོད་སྐད་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ཁྱིམ་ཚང་མི་རེ་ངོ་རེའི་ནང་ཕ་མ་དང་སྤུ་གུ་ད་ག་ཞུ་དགོས་རེད། ཞེ་ས་མ་ཞུས་ན་ད་ཆུ་ཚོད་24་ཤི་བའི་བཟོ་འདྲ་ཅིག་རེད། འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ད་བོད་སྐད་ཟེར་དེ་བོད་སྐད་འཛིན་གྲྭ་ཟེར་ཞེ་པོ་བཙུགས་ཡ་གལ་ཡོད་མ་རེད། ཁོ་སྐད་དེ་དཔེར་ན་ང་ཚོ་ཨིན་ཇི་སྦྱངས་པ་ཡིན་ནའི་ཨིན་ཇི་དེ་ག་ཚད་བརྒྱབ་ནའི་ཨིན་ཇི་ཡར་རྒྱས་འགྲོ་གི་འདུག་བ། ད་རེད། འོ་དེའི་བཟོ་འདྲ་བྱས་བྱས་ད་བོད་སྐད་དེ་རྒྱུན་ལྡན་ནས་སོ་སོའི་ག་ཟེར་དགོས་རེད་ད། བོད་སྐད་དེ་བེད་སྤྱོད་བཏང་བྱས་འགྲོ་བ། ད་བོད་སྐད་དེ་ཨ་ནི་སོ་སོའི་སྤུ་གུ་ལ་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་བོད་སྐད་ཡག་པོ་ཅིག་རྒྱབ་ཐུབ་པ་བྱུང་བ་ཡིན་ན་ཨ་ནི་རང་བཞིན་གྱིས་བོད་ཡིག་ཤེས་ཡ་ལ་ཞེ་དྲག་ལས་སླ་བ་དང་སྟབས་བདེ་ཡོང་གི་འདུག་བ། མ་གཏོགས་ཅིག་གིས་བོད་སྐད་མ་ཤེས་པ་བྱས་ཨ་ནི་དེའི་ཐོག་ལ་བོད་ཡིག་ལབ་ཀྱི་བསྡད་པ་ཡིན་ན་ལྡབ་10་ཙམ་ཅིག་གི་ཁག་ཁག་ཡོད་ས་རེད། བྱས་ཙང་དེ་ཡིན་དུས་ང་རས་འདུག་སེ་བལྟས་པ་ཡིན་ན་རྒྱུན་ལྡན་ནས་བོད་སྐད་རྒྱབ། ཨ་ནི་ད་ག་ནང་བཞིན་གྱི་དེ་དང་ཕྱོགས་མཚུངས་དུ་ཨ་ནི་བོད་ཡིག་ཨ་ནི་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁ་སང་ག་ཟེར་དགོས་རེད། ད་བྱང་ཨ་རིའི་ང་ཚོའི་ཤེས་ཡོན་གྱི་ཚོགས་ཆེན། བྱང་ཨ་རི་མ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་པའི་ བོད་ཡིག་སློབ་གྲྭ་ཁག་ལགས་རེད། བོད་ཡིག་སློབ་གྲྭ་ཁག་གི་ཚོགས་ཆེན་འདུག་སེ་བཅར་ཡག་བྱུང་སོང་། ལགས་སོ། ནིའུ་ཡོག་དེ་དུས་ལགས་ནིའུ་ཡོག་གནང་སོང་ཨ། ལགས་སོ། དེ་དུས་འདུག་བྱས་ནས་བསམ་འཆར་ཞུ་རྒྱུ་བྱུང་། ལགས་སོ། ཨ་ནི་ལྷག་དོན་དུ་ང་ཚོའི་སྤུ་གུ་བུ་ཕྲུག་གཞོན་པ་ཚོས་ད་དེ་རིང་ཁ་སང་བི་ཌིའོ་གེམ་ཟེར་གྱི་རེད་པ། དེ་འདྲས་ཀྱི་ཅིག་ཐོག་ལ་ཞེ་དྲག་གི་ག་ཟེར་དགོས་རེད། ཕ་གིའི་ད་ཕ་གིའི་དུས་ཚོད་ཞེ་པོ་བཏང་གི་འདུག་པ། དེ་འདྲས་ནང་བོད་སྐད་བཅུག་ཡ་རོ། ཡང་ཅིག་ཀར་ཊུན་བྱས་ནས་ཕ་གིའི་ང་རང་ཚོའི་བརྙན་པར་ནང་ལ་ཡ་ཡང་ཅིག་ཕ་གིའི་དེ་འདྲས་ཡོད་རེད་པ། དེ་འདྲས་ནང་ལ་བོད་སྐད་བཅུག་ཡ་རོ། ད་གང་ལྟར་ཐབས་ཤེས་རྣམ་པ་གང་འདྲ་ཅིག་ཐོག་ནས་རེད་པ། ཨ་ནི་ཅིག་ཕ་གིའི་གནང་དགོས་ཡ་དེ་ད་དེ་གལ་ཆེན་པོ་མཐོང་སོང་ནའོ། དེ་འདྲས་ཅིག་མ་བྱུང་བ་ཡིན་ན་འདས་པའི་ལོ་10་15འི་རྗེས་ལ་ཨ་ནི་ཡང་ཅིག་ག་ཟེར་དགོས་རེད། ད་ཛ་དྲག་གནས་སྟངས་ཅིག་འགྱུར་ཡག་གི་ཉེན་ཁ་ཆེན་པོ་ཡོད་པའི་བཟོ་འདྲ་ཅིག་བྱས་ཙང་དེ་ཡིན་དུས་འབྲེལ་ཡོད་ཁག་ཚང་མ་ལོག་ཏན་ཏན་གནང་གི་ཡོད་རེད་ལ། ད་དུང་ཡང་ཅིག་ཕ་གིའི་ཨ་ནི་ང་རང་ཚོའི་རིག་པ་རུ་བསྒྲིམས་བྱས་ཐབས་ཤེས་རྣམ་པ་གང་དྲག་གི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ནའོ། རེད་རེད། རིན་པོ་ཆེ། ད་ག་ཟེར་རེད། ད་ཕྱི་ལོགས་ཀྱི་གཞོན་སྐྱེས་མང་པོ་ཅིག་ལ་སྐད་ཆ་བཤད་དུས་ཙམ་པ། ད་ཁོང་ཚོ་ལ་སེམས་ཤུགས་འདུག་བོད་པའི་ངོ་བོ་དེ་ཡིན་ནའི་བརླག་མི་འདུག་ད་ཡིན་ནའི་སོ་སོ་བོད་སྐད་མ་ཤེས་པ། བོད་སྐད་མ་ཤེས་དགོས་དུས་ཙམ་པ། སོ་སོའི་ཕྲག་པའི་ཐོག་ལ་ད་ག་རེ་ཟེར་རེད། ད་འཚེར་སྣང་དང་ཞེད་སྣང་གི་རྣམ་པ་ཤུགས་ཆེན་པོ་ཅིག་འདུག་རེད་པ། ཨ་ནི་སྤྱི་ཚོགས་ཐོག་ནས་ ད་བོད་སྐད་ཏོག་ཙམ་མ་ཤེས་ད་ག་ལམ་སང་ད་དེ་ལ་དམའ་འབེབས་བྱེད་ཡ་ལ་སོགས་པ་དེ་ཚོ་ཡོང་དུས་ད་ངས་གཞོན་སྐྱེས་མང་པོ་ཅིག་ལ་སྐད་བཤད་ཡོད། ང་རང་ལ་གཞོན་སྐྱེས་ཡོད་རེད་བ། ཕྲུ་གུ་ཡོད། ཁོང་ཚོས་ད་དཀའ་ངལ་དེ་ཕྱི་རྒྱལ་གྱི་སྤྱི་ཚོགས་འདི་ནང་ལ་འདྲ་མཉམ་ཐོག་ནས་འཛུལ་དགོས་ཡ་གི་དཀའ་ངལ་གཅིག་བྱས། ད་ནི་བོད་པའི་སྤྱི་ཚོགས་ནང་ལ་བོད་སྐད་བོད་ཡིག་འདི་ཤེས་དགོས་ཡ་དཀའ་ངལ་གཅིག་ཡོད་དུས་ཁོང་ཚོ་ལ་ད་ཨིན་ཇི་སྐད་ནང་ཕྲུ་གུ་ཚོས་ང་ཚོ་ལ་ད་པྲེ་ཤར་ཞེ་པོ་འདུག་སི་ཊེ་རེ་སི་འདུག་ཟེར་གི་འདུག་ན། དེ་ཚོ་མ་ཡོང་ཡ་ལ་རིན་པོ་ཆེ་ལམ་སྟོན་བྱས་ན་གཞོན་སྐྱེས་ཚོ་ལ་ལབ་འོང་། ད་ངས་དམིགས་བསལ་ལམ་སྟོན་ཞུ་ཡ་ཟེར་མཁན་མི་འདུག་ད་ང་རང་ཚོ་ཕལ་ཆེར་འདུག་ཟེར་ན་ག་སོག་རེད་ད། ག་ཞུ་དགོས་རེད། འཛོམས་འཛོམས་ཏག་ཏག་དེ་མང་ཙམ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་རེད་བ། ད་འཛོམས་འཛོམས་ཏག་ཏག་དེ་བལྟས་ཚེ་ཡང་མི་མ་གཞི་ད་ཐུག་ག་ཡོད་མ་རེད། སོ་སོའི་འཚོ་བའི་མདུན་ལམ་གྱི་ཐོག་ནས་ཚང་མ་ཕྱག་ལས་ཕེབས་དགོས་ཡ་དེ་འདྲས་རེད། དེ་ཡིན་ནའི་རྒྱུན་ལྡན་ནས་ནང་ལ་བོད་སྐད་རྒྱབ་ཡ་ད་ག་ནང་བཞིན་གྱི་བརྙན་པར་དང་ཨ་ནི་ཅིག་བོད་སྐད་དེ་འདྲས་ཀྱི་རིགས་ལ་ནང་ལ་ཡ་རེད་བ། ཨ་ནི་ཅིག་བོད་སྐད་བཅུག་ཡ་ཨ་ནི་བོད་པ་ཚོ་ཟུར་དུ་བྱས་འཛོམས་འཛོམས་ཏག་ཏག་རེད་བ། ཅིག་གི་ཡིན་གཅིག་མིན་གཅིག་ལམ་སང་ཅིག་ག་ཞུ་དགོས་རེད། ད་རྣམ་པ་འདྲ་མ་འདྲ་ཅིག་ཐོག་ནས་རེད་བ། ཨ་ནི་ཅིག་ཕ་གིའི་རིག་གཞུང་གི་ད་ཅིག་ཕ་གིའི་ངོ་བོ་མཚོན་ཡག་གི་ཆེད་དུ་རེད་བ། ཨ་ནི་ཅིག་ག་འདྲས་གནང་དགོས་ཀྱི་ཡོད་ནས་རེད་བ། ད་མི་ས་གནས་ས་ཐོག་གི་བཞུགས་མཁན་ཚོས་ད་མཁྱེན་གྱི་རེད་བ། ད་ང་ཚོས་འདི་དང་འདི་ཟེར་བྱས་གསལ་པོ་ཞུ་གི་ད་ལྟ་ཞུ་ཤེས་ཀྱི་མི་འདུག་ནའང་བྱས་ཙང་དེ་ཡིན་དུས་འཛོམས་འཛོམས་ཏག་ཏག་མང་ཙམ་གནང་། ཨ་ནི་འདི་ནང་ལ་ཡ་ཅིག་ཕ་གིའི་བོད་པའི་སྒྱུ་རྩལ་ཁག་རེད། བོད་པའི་ཅིག་ཕ་གིའི་ལེགས་བྱང་ཁག་ལ་ཡ་ཅིག་ཕ་གིའི་ག་སོག་རེད་ད་སྦྱང་བཤད་གནང་ཡ་རེད། ཨ་ནི་ཅིག་གོ་རྟོགས་སྤེལ་ཡ་རེད། དེ་འདྲའི་ཐོག་ལ་ཡང་གནང་ཡ་ཏན་ཏན་ཕལ་ཆེར་ཡོད་ཡོད་ས་རེད་བསམ་གྱི་འདུག་ནའང་། ལྷག་དོན་དུ་ཨ་མི་རི་ཀའི་ནང་ལ་ཡ་སྤྱི་ཚོགས་བོད་པ་གཅིག་པོ་མ་རེད་བ། དཔེར་ན་ཝེ་ཏི་ནམ་ཡོད་རེད། རྒྱ་མི་ཡོད་རེད། དེ་ཁོང་ཚོ་ཚང་མ་ལོག་གི་སོ་སོའི་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་བྱེད་དགོས་འདུག་བ། དེ་འདྲས་ཀྱི་ཐོག་ནས་ང་ཚོས་མིག་དཔེ་གཟིགས་ཡ་མེད་འགྲོ། ཡང་དཔེར་ན་རུ་བྱས་ན་ང་རས་དངོས་སུ་ཤེས་པ་ལ་ཇིའུ་དེ་ཚོ་ཡིན་ན་ཇིའུ་གི་སློབ་གྲྭ་ཟུར་དུ་འདུག་བ། ཇིའུ་གི་ཁོང་ཚོས་ཅིག་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་ཐོག་ལ་ཡ། བྱས་ཙང་དེ་འདྲས་བཟོ་བྱས་ང་ཚོའི་བོད་པའི་སློབ་གྲྭ་ཟུར་དུ་འདི་བཙུགས་ཡ་ཡང་དེ་འདྲས་ཡོང་མ་སྲིད་པ་གང་ཡང་མ་རེད་བ། ནང་འདུག་སེ་ཁ་སང་ཤེས་རིག་ཚོགས་ཆེན་ཐོག་ལ་ད་བསམ་འཆར་ཞུ་རྒྱུ་བྱུང་། ལའོ། ད་ང་ཚོ་ཁོར་ཡུག་བསྐྲུན་དགོས་ཡ། ལགས་རེད། གཞོན་སྐྱེས་ཚོ་ལ། ལགས་རེད། ལགས་རེད། ལའོ། ད་ད་ལྟ་སྐྱབས་རྗེ་རིན་པོ་ཆེ་གིས་ཨ་མི་རི་ཀའི་ནང་ལ་ཡ་འཚམས་གཟིགས་དེ་ཚོའི་སྐོར་ལ་ཡ་བརྙན་པར་ཅིག་མར་གོ་སྒྲིག་ཞུས་ཡོད། འདི་ཅིག་གཟིགས་ཡང་མུ་མཐུད་ནས་རིན་པོ་ཆེ་ལྷན་རྒྱས་ལ་བཀའ་མོལ་ཞུ་ཡིན། Oh, okay, okay. It's the first mission. I know Steve very well. So that was for the Tibetans, historical moment. Yes, yes, yes. So this is a nice showing of his past life, and also it tells his lineages, historical lineage. Mayor Sylvester Turner, our city council in Houston. So, does anybody else have any questions or anything that you would like to discuss or talk about? I think it was the 94. Endeavour, the Endeavour. Oh, okay, okay. Yes, in 1994. I know Steve very well. So can you tell the story? It's very interesting. An astronaut called Stephen L. Smith. Okay. Oh, yeah, I know Steve. I know this is not a Tibetan flag. I know that. We don't have a Tibetan flag, unfortunately. So it's just a flag. Now, there'd be another flag. So this is called public talk, right? Yeah. Some kind of connection with Rinpoche, and he was able to take one of these white scarves into space. ལགས་སོ། རིན་པོ་ཆེ་ད་རིན་པོ་ཆེ་གི་ཆིབས་བསྒྱུར་འདི་ཚོ་དངོས་གནས་མཛད་འཕྲིན་མང་པོ་ཞེ་པོ་ཅིག་ནི་ག་ས་ག་ལ་ད་ག་ས་རེད་མི་ཚོགས་ཡིན་ནའི་ཆེན་པོ་ཞེ་པོ་ཅིག་བྱུང་གནང་འདུག་པ། ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ཕྱི་རྒྱལ་ཚོས་ཡང་བོད་པའི་གི་ནང་ཆོས་དང་ལྷག་པར་དུ་སྒོམ་སྒྲུབ་དང་ད་དེ་འདྲའི་ཐུགས་སྣང་གནང་ཡ་དེ་ཆེན་པོ་ཞེ་པོ་ཅིག་ག་ཚོད་རེད་གནས་སྟངས་ཆགས་བསྡད་ཡོད་རེད་པ། ཡུ་རོབ་ནང་ལ་གཅིག་པ་རེད་ཤག་ད་ལྟ་བརྙན་པར་ནང་ལ་རིན་པོ་ཆེ་ཆིབས་བསྒྱུར་གནང་ས་གཅིག་ལ་ཧིའུ་སི་ཊོན་ཊེག་སི་ལ་ཉེན་རྟོག་པའི་ལས་ཁུངས་ཕྱིན་གནང་འདུག་ད་དེ་དུས་ཡང་ ཡང་ཁོང་ཚོས་དོ་སྣང་ཞེ་པོ་ཞིག་བྱེད་ཀྱི་འདུག་དེ་རིན་པོ་ཆེ་ཆེད་མངགས་གདན་འདྲེན་ཞུས་ནས་འདི་འདྲ་ཡིན་ན་ཡང་རིན་པོ་ཆེ་ཕར་དེ་མཛད་འཆར་དེ་ཚོ་ག་འདྲས་གོ་སྒྲིག་གནང་བ་ཅིག་རེད། དེ་ཁོང་ཚོ་ཕ་གི་ཨོར་ག་ནའི་ཛར་དེ་ཚོས་ག་ཤོག་ད་གོ་སྒྲིག་ཞུ་མཁན་ས་འོ་ར་ད་ངས་ཨིན་ཇིའི་ཚིག་ཐོན་ཡོང་གི་འདུག་ཁོང་ཚོས་དེ་འདྲས་ཞིག་གྲ་སྒྲིག་བྱས་ཤག་ལགས་འོང་། དེ་ཚོ་བྱས་རྗེས་ངས་འདི་འགྲིག་གི་རེད་ལགས་འོང་། དེ་བྱེད་དུས་ཙང་ནས་ཨོ་ཏོག་ཙམ་ལབ་རྒྱུ་བྱུང་ལགས་འོང་། བྱས་ནས་ད་གང་ལྟར་འདི་རེད་ཤག་ཉེན་རྟོག་པ་ཚོས་ཅིག་ག་སོག་རེད། ད་ཞེ་ས་མ་ཞུས་ན་ཆུ་ཚོད་24། ཨ་ནི་ག་ཞུ་གི་རེད། ད་རྒྱལ་ཁབ་རེད། ད་ག་ནང་བཞིན་གྲོང་ཁྱེར་ཁག་རེད། ད་སྲུང་སྐྱོབ་བྱེད་ཡ་ད་ཨ་ནི་ཅིག་ཕ་གི་ད་ག་དུས་ཡིན་ནའི་ཁོ་རང་ཚོ་ཕ་གི་ཅིག་རིག་པ་སྒྲིམ་བྱས་བསྡད་དགོས་ཡ་གནས་སྟངས་འདུག་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཙང་ནས་ཁོང་ཚོ་ལ་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་ཅིག་ལྷག་དོན་དུ་ཅིག་ཕ་གི་ད་དྲག་པོའི་ཐོག་ནས་རེད་པ། དྲག་པོའི་ཐོག་ནས་ཨ་ནི་ཅིག་ད་མི་ལ་རྡུང་རྡེག་བཏང་ཡ་རེད་པ། ཡང་ད་ག་ནང་བཞིན་འཛིན་བཟུང་བྱེད་དགོས་ཡ། ད་གདོང་ལེན་བྱེད་དགོས་ཡ། ད་ཉི་མ་རྟག་པར་འདུག་སེ་ཡོང་བསྡད་ཀྱི་ཡོད་དུས་ཙང་ནས་ཨ་ནི་སེམས་ཀྱི་དཀའ་ངལ། དེའི་རྐྱེན་པས་ལུས་ཀྱི་དཀའ་ངལ། དེའི་རྐྱེན་པས་ད་ཨ་ནི་ཅིག་མི་ད་ག་ཞུ་དགོས་རེད། སེམས་ཀྱི་ག་ཞུ་དགོས་རེད། ད་སེམས་ཆེ་ཆུང་ལ་དཔག་པ་ཡིན་གྱི་རེད་པ། ད་གང་ལྟར་ཅིག་ཉེན་རྟོག་པའི་རིགས་ཁ་ཤས་ད་རང་ཤི་རྒྱག་ཡ་གི་གནས་སྟངས་དེ་འདྲས་ཏོག་ཙམ་ཡོང་གི་ཡོད་པ་འདྲ་ལགས་འོང་། བྱས་ཙང་འདི་ན་ཨ་མི་རི་ཀའི་ནང་དཀའ་ངལ་ཡང་ཆེ་ཅིག་ཆགས་ཀྱི་ཡོད་པ་འདྲ་ལགས་འོང་། བྱས་ཙང་འདི་ཡིན་དུས་ད་དེ་ཚོའི་བསམ་བློ་བཏང་སྟངས་བསམ་བློ་འཁྱེར་སོ་ག་འདྲས་ཡིན་མེད། ཨ་ནི་ག་འདྲས་ནང་ཆོས་ཀྱི་ཐོག་ནས་ཨ་ནི་སློབ་གསོ་ག་འདྲས་སྤྲད་དགོས་ཀྱི་ཡོད་མེད། དེའི་ཐོག་གཙོ་བོ་ཁོང་ཚོ་དེའི་དོ་སྣང་བྱེད་ཀྱི་འདུག་བ་ལགས་འོང་། དེ་བྱེད་དུས་ཨ་ནི་ངས་མར་འགྲེལ་བཤད་རྒྱག་ཡ་རེད་པ། དེ་ད་གཙོ་བོ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་དེ་འཚེ་མེད་ཞི་བའི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ཕ་གི་བྱམས་པ་དང་སྙིང་རྗེ། ཨ་ནི་ཅིག་བརྩེ་བ། ད་ནང་བཞིན་བཟོད་སྒོམ། ཨ་ནི་ཆོག་ཤེས། ད་དེ་འདྲས་ཀྱི་ད་ང་ཚོ་བསླབ་བྱ་མང་པོ་ཅིག་ཡོད་རེད་པ་ལགས་འོང་། དེ་ཚོའི་ཐོག་ད་ཨ་ནི་བློ་སྦྱོང་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་རེད་པ། འོ་དེ་འདྲས་བྱུང་སོང་ལགས་འོང་། དེ་བྱས་རྗེས་ཁོ་རང་ཚོ་བློ་ལ་བབ་པོ་ཞེ་དྲག་བྱེད་ཀྱི་ལགས་འོང་། ཏན་ཏན་ནང་ཆོས་ཡོད། ལགས་འོང་ལགས་འོང་། ང་ཚོའི་བསམ་བློ་བཏང་ན་དེ་ཕན་ཐོགས་ཆེན་པོ་ཡོང་། ཨ་ནི་ད་རིན་པོ་ཆེ་ད་ང་ཚོའི་བོད་དང་བོད་མིའི་གནས་སྟངས་སྤྱིའི་སྐོར་ལ་ཡང་རིན་པོ་ཆེ་ལ་ཡང་བཅར་འདྲི་ཁ་ཤས་ཁས་ཞུས་པ་ཡིན་ན། ད་སྤྱི་ཡོངས་ནས་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ཡིན་ནའི་རེད། བོད་ནང་ལོགས་ཡིན་ནའི་རེད། བོད་མི་ཚོའི་གི་རྡོག་རྩ་གཅིག་སྒྲིལ་དང་ད་ག་ནང་བཞིན་ད་ག་ཚོད་རེད། ད་ལྷག་པར་དུ་བོད་ནང་ཡིན་ན་སྐུ་ངལ་གྱི་གནས་སྟངས་འོག་ལ་ཡོད་རེད། དེ་ལས་ཡིན་ནའི་ད་ང་ཚོ་མི་རིགས་འདི་མུ་མཐུད་དེ་གནས་ཐུབ་ཡག་གི་ག་ཚོད་ད་བློ་སྟོབས་བཟོ་བ་དེ་ཚོའི་ཐོག་ལ་རིན་པོ་ཆེའི་དགོངས་ཚུལ་ག་རེ་ཡོང་གནང་གི་འདུག་ག་འདྲས་ཅིག་ཆགས་བསྡད་ཡོད་རེད་ད་ལྟ། ད་ང་ཚོ་ག་འདྲ་ཞུ་དགོས་རེད། ང་ཚོ་བོད་ལ་ཡ་དུས་འགྱུར་བྱུང་ནས་ད་དངོས་གནས་དྲང་གནས་བོད་ཀྱི་ཆོས་དང་རིག་གཞུང་ཉམས་ཉེས་ཆེན་པོ་ཞེ་པོ་བྱུང་བ་རེད་པ། རེད་དེ་ཡིན་ནའི་ད་མི་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན། ཨ་ནི་ལྷག་དོན་དུ་ད་མི་རབས་གོང་མ་ཚོས་ད་མི་སྐུ་ལས་བསྐྱོན་བྱས་ནས་ཨ་ནི་ཅིག་དངོས་གནས་ད་ཕ་གི་རྒྱ་བལ་འབྲུག་གསུམ་གྱི་ས་གནས་ཡ་ད་ང་ཚོས་ཅིག་ཕ་གི་ཆོས་དང་རིག་གཞུང་ད་ག་ནང་བཞིན་ཅིག་དགོན་སྡེ་སློབ་གྲྭ་ཅིག་ཕ་གི་ཕྲ་ཚུགས་པོ་ཞེ་པོ་ཅིག་འདུག་བྱས་ནས་ད་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ད་དངོས་གནས་ད་ང་རང་ཚོ་ཅིག་ག་ཞུ་དགོས་རེད། ཞེ་ས་མ་ཞུས་ནས་ཟ་ཆོག་ཆོག་འཐུང་ཆོག་ཆོག་དེ་རྒྱུན་ང་ཚོ་གསུང་གི་ཡོད་རེད་པ། དེ་འདྲ་བྱུང་བ་རེད་པ། དེ་འདྲ་བྱུང་བ་བྱས་ཙང་དེ་ཡིན་དུས་ད་ང་ཚོ་ད་ཞེ་ས་མ་ཞུས་མི་ཐོག་བགྲེས་པ་ཚོ་ད་མང་པོ་ཅིག་ཕར་ཞིང་ལ་ཕེབས་འགྲོ་གི་ཡོད་རེད། ཨ་ནི་ཅིག་བཞུགས་ཡོད་པ་དེ་ཚོའི་ད་ཞེ་ས་མ་ཞུས་དབང་པོ་དུ་མ་སོང་ཉམས་ཆེན་འདུག་བྱས་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ད་བཀའ་ཕེབས་ཀྱི་ཡོད་རེད་པ། ད་ང་ཚོ་མི་ཐོག་བརྗེ་པོ་ཐེབས་ཀྱི་རེད། རེད་དེ་ཡིན་ནའི་བོད་མི་རིགས་གནས་དགོས་རེད། ཨ་ནི་བོད་པ་ཟེར་མཁན་དེ་ག་དུས་ཡིན་ནའི་གནས་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས་ཙང་ནས་ད་ང་རང་ཚོ་ཚང་མ་ལོག་གི་གཙོ་བོ་དེ་ད་ཅིག་ག་ཞུ་དགོས་རེད། ང་རང་ཚོའི་གྲུབ་འབྲས་ག་ཞུ་དགོས་རེད། སྟོན་དགོས་ཡ་རིགས་ག་རེ་ཡིན་ནའི་ང་རང་ཚོ་གོང་བུའི་ནུས་པ་དེ་སྟོན་མ་ཐུབ་ན་ཨ་ནི་ལས་དོན་ག་རེ་ཡིན་ནའི་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད་པ། དཔེར་ན་ཁྱིམ་ཚང་གཅིག་ནང་ནས་ཆ་མཚོན་པ་ཡིན་ནའི་དཔེར་ན་ཁྱིམ་ཚང་ནང་མཐུན་པོ་ཅིག་མ་བྱུང་ན་ཁྱིམ་ཚང་གི་ལས་དོན་མང་ཆེ་དེ་ད་ཡོང་ཐུབ་ཁག་པོ་རེད་འདུག་བ། གལ་སྲིད་བྱུང་བ་ཡིན་ནའི་དངོས་གནས་ཅིག་ཕ་གི་གཟེངས་སུ་ཐོན་པ་ཅིག་ཡོང་ཐུབ་ཀྱི་མི་འདུག་བ། བྱས་ཙང་དེ་ཡིན་དུས་ང་ཚོ་མི་རིགས་ཅིག་དང་སྤྱི་ཚོགས་ཅིག་ཡིན་དུས་ང་རང་ཚོའི་སྒེར་སོ་སོའི་དོན་དག་ཡིན་ནའི་རེད། སྤྱི་པའི་དོན་དག་ཡིན་ནའི་རེད། རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡག་ཐོག་ལ་ཡིན་ནའི་རེད། གང་ཅིའི་ཐད་ནས་ང་རང་ཚོ་དངོས་གནས་དྲང་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་བཀའ་ཕེབས་པ་ནང་བཞིན་གྱི་ཆོལ་ཁ་ཆོས་བརྒྱུད་རེད་པ། རིས་མེད་ཀྱི་ཐོག་ནས་རེད་པ། ང་རང་ཚོའི་ནུས་པ་དེ་གཅིག་ཏུ་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བཀའ་ཕེབས་པ། འོ་ད་དེ་དངོས་གནས་ངའི་རིན་ཐང་བྲལ་བའི་བཀའ་སློབ་ད་དངོས་གནས་དེ་བྱེད་ཁག་པོ་ཅིག་ག་གེ་རེད་མི་འདུག་བ། ཡང་འདི་བྱེད་ཁག་པོ་ཞེ་པོ་འདྲ་ཡིན་ན་ཡང་ང་ཅིག་ཡོད་རེད། དེ་ཁག་པོ་ཅིག་མ་རེད། ང་རང་ཚོ་སྐད་ཡིག་གཅིག་གྱུར་རེད་པ། བོད་པ་ཟེར་མཁན་དེ། ཨ་ནི་ཕྲན་བུ་ཕྲན་བུ་མ་འདྲ་སྐད་ཀྱི་གདངས་རུ་ཏོག་ཙམ་མ་འདྲ་རེ་ཅིག་ཡིན་ན་མ་གཏོགས་གཞན་སྐད་ཁྱད་པར་ཞིག་ཡོད་མ་རེད། ཨ་ནི་ཅིག་ཕ་གི་ད་ཆོས་བརྒྱུད་ཀྱི་ཐོག་ནས་ཞུས་པ་ཡིན་ནའི་ང་ཚོ་དམིགས་ཡུལ་རུ་དེ་ཚང་མ་ལོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་ཕ་གི་ཉམས་ལེན་གནང་དགོས་ཀྱི་ཡོད་རེད་པ། ད་དེ་ཡིན་དུས་ དེ་འདྲས་ཀྱི་ཕྲན་བུ་ཕྲན་བུ་མ་འདྲ་ཡོད་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་ང་རང་ཚོས་ཅིག་ཕ་གིར་མ་མཐུན་པ་འདི་བྱུང་པ་ཡིན་ན་དེའི་ཞེ་དྲག་གི་གནས་ཚུལ་ཐབས་སྐྱོ་པོ་ཅིག་དང་། དེ་ང་རང་ཚོ་མ་དགོས་ཡག་ཅིག་རེད་ཤག་ནའོ། བྱས་ཙང་དེ་ཡིན་དུས་ད་ང་ཚང་མས་ནུས་པ་གཅིག་ཏུ་སྒྲིལ་ཡག་གི་ལྷག་དོན་དུ་ཨ་ནི་ཅིག་ད་ལྟའི་བོད་ཀྱི་བསྟན་སྲིད་ཀྱི་གནས་ཚུལ་ཛ་དྲག་ཉམས་དམའ་པོ་དེ་འདྲས་ཅིག་སྐབས་ལ་ཡོད་བསྡད་པའི་སྐབས་ལ་ཡ་ཨ་ནི་ཅིག་ཚང་མ་ལོག་གི་རིག་པ་སྒྲིམ་བྱས་རེད་པ། གནང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ནའོ། ད་བོད་ནང་ཆ་བཞག་པ་ཡིན་ན་བོད་ནང་གི་བོད་མི་ཚོ་ལ་ད་སྐུ་ངལ་ཆེ་ཤོས་དེ་ད་ཆོས་ལུགས་ཐད་ལ་རང་དབང་མེད་པ། ལོ་རྒྱུས་ལ་རང་དབང་མེད་པ་དེ་འདྲ་སྐུ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་པ། ད་ག་ཚོད་རེད། ཉེ་དུས་ནས་ད་རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ལ་ཡ་ཚོད་འཛིན་བྱེད་ཡ་ལ་སོགས་པ། ད་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ལས་ལྷག་པ་ཅིག་ལ་རྒྱ་ནག་གཞུང་ནས་ད་ཉེ་དུས་ནས་གོང་ས་མཆོག་གི་སྐུ་ཕྲེང་རྗེས་མའི་ཐོག་ལ་སྲིད་བྱུས་མང་པོ་ཅིག་འཛིན། གྲ་སྒྲིག་ཡིན་ནའི་མང་པོ་ཅིག་བྱེད་བསྡད་ཀྱི་འདུག་ཨང་། ལགས་རེད་ལགས་རེད། ལོ་འདི་ཚོའི་ཐོག་ལ་ཡང་རིན་པོ་ཆེ་དགོངས་བཞེས་ག་རེ་ཡོང་གནང་གི་འདུག་ལགས་རེད། ད་དེ་ག་ཞུ་དགོས་རེད། ད་ལྟ་གསུངས་གསུངས་རེད། ད་ཅིག་ཕ་གིའི་སྐུ་མདུན་གྱི་ད་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡང་ཇུས་གཏོགས་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་པ། དེ་རིང་ཁ་སང་ཅིག་བར་སྐབས་ཁ་སང་བར་དུ་ཅིག་ནི་ཉི་མ་རྟག་པར་ཅིག་ཨར་ཊི་ཀལ་ཞུ་དགོས་མ་རེད་པས། ད་རྩོམ་ཤོག་དེ་འདྲས་རྟག་པར་ཐོན་ཡོང་ཡ་རེད་པ། ཅིག་བྱས་ཅིག་དེ་འདྲས་བྱུང་གི་འདུག་པ། བྱས་ཙང་དེ་ཡིན་དུས་ཙང་ནས་ཉིན་ང་རས་བལྟས་པ་ཡིན་ན་ད་དེ་སྐད་ཆ་དེ་བཤད་ཡ་ད་ལྟ་སྔ་ཐག་ཆོད་པ་རེད་བསམ་གི་འདུག་ནའོ། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཐང་པོ་ཡོད་རེད། སྐུ་ཚེ་རིང་པོ་བཞུགས་ཡའི་དགོངས་པ་ཡོད་རེད། ཡོད་པ་ནང་བཞིན་ཨ་ནི་བཞུགས་ཡ་གི་ཞལ་བཞེས་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོའི་ངོས་ནས་བལྟས་པ་ཡིན་ན་ཨ་ལས་སྔ་དྲགས་ཐག་ཆོད་པའི་བཟོ་འདྲ་ཅིག་གལ་སྲིད་དེ་འདྲས་ཀྱི་གནས་ཚུལ་དེ་ཡར་གླེང་ཡ་གི་གླེང་མཁན་གྱི་མི་སུ་ཡིན་ནའི་ཚེ་སྔ་ཕྱི་རེད་བ། སྐྱེ་བ་སྔ་ཕྱི་ངོས་ལེན་ཡོད་པ་ཅིག་དང་ཆོས་ཀྱི་རེད་བ། ལྷག་དོན་དུ་བོད་བརྒྱུད་ནང་བསྟན་ལ་ཡ་དད་མོས་དང་མོས་གུས་ཡོད་བསྡད་མཁན་དེ་འདྲས་ཅིག་གི་ཐོག་ནས་གླེང་པ་ཡིན་ནའི་ཁོ་གླེང་ཡག་གཞི་ཡོད་བསྡད་པ་ཅིག་ད་སྒྲིག་འཛུགས་ཁོ་རའི་རྩ་བའི་ལྟ་གྲུབ་ཁོ་རའི་ཐོག་ལ་ཡ་སྐྱེ་བ་སྔ་ཕྱི་དང་ཨ་ནི་ཆོས་ངོས་ལེན་མེད་པ་ཅིག་གིས་ཨ་ནི་ག་ཟེར་དགོས་རེད་ད། བླ་མའི་ཡང་སྲིད་ཐོག་ལ་ཐེ་ཇུས་བྱེད་ཡ་དེ་ད་དེ་ག་ཞུ་དགོས་རེད། བསམ་པ་རྣམ་དག་ཅིག་གི་ཐོག་ནས་རྩ་བ་ཉིད་ནས་ཨ་ཡིན་ན་བསམ་གྱི་འདུག་ད་དེ་ཅིག་ག་ཞུ་དགོས་རེད། འདི་ལས་བསམ་པ་དེ་འདི་ནང་ལ་ཆབ་སྲིད་སྤྲད་ཡག་གི་བསམ་བློ་ཅིག་ཤུགས་ཆེན་པོ་ཅིག་མེད་འགྲོ། བྱས་ཙང་དེ་ཡིན་དུས་འདི་འཛམ་བུ་གླིང་གི་རྒྱལ་ཁབ་ཡར་ཐོན་ཅན་ཅིག་དང་ལྷག་དོན་དུ་ཨ་ནི་ཅིག་ཕ་གིའི་དངོས་གནས་དེང་དུས་ཀྱི་ཨ་ནི་ག་ཟེར་དགོས་རེད་ད། ཚན་རིག་གི་ལྟ་གྲུབ་རེད་བ། ཁས་བླངས་མཁན་ཅིག་དང་ལྷག་དོན་དུ་ཨ་ནི་སྐྱེ་བ་སྔ་ཕྱི་ཨ་ནི་མི་འདོད་མཁན་ཅིག་གི་སྐད་ཆ་དེ་གླེང་ཡ་དེ་ཐོབ་ཐང་དང་མ་སོང་ནས་ཕལ་ཆེར་བློ་གཟུ་བོར་གནས་ཅིག་གི་ཐོག་ནས་བལྟས་པ་ཡིན་དེ་ཐོབ་ཐང་དང་མ་སོང་མེད་པ་རང་ངོས་འཛིན་ཞུ་གི་ཡོད། ལགས་སོ། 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 རིན་པོ་ཆེ་གོང་ལ་ཡ་ད་གསུངས་སོང་། ད་ང་ཚོའི་བོད་པའི་མི་རིགས་འདི་ནི་མི་སྡུག་བརྗེ་པོ་རྒྱབ་པའི་དུས་ཚོད་ཅིག་སླེབས་ཡོད་རེད། བཀའ་གནང་སོང་། ལགས་རེད། ལགས་རེད། སྐྱབས་རྗེ་རིན་པོ་ཆེ་ད་ང་ཚོའི་མི་རབས་གསར་པའི་གི་བླ་སྤྲུལ་རྣམ་པའི་ད་ཐུགས་འགན་དེ་ལས་འགྱུར་ལྡོག་ཅིག་ཕྱིན་ཡོད་རེད་བསམ་གྱི་འདུག་ད་དཔེར་ན་གླིང་རིན་པོ་ཆེ་སྐུ་གོང་མ་ད་ཡིན་ན་སྐབས་སུ་ཡིན་ན་ད་ད་ལྟ་གླིང་རིན་པོ་ཆེ་ད་སྐུ་ཐོག་ད་ལྟ་བདུན་པ་རེད་བ། ཡིན་ན་ཁྱད་པར་ཤུགས་ཆེན་པོ་ཅིག་ཕེབས་ཡོད་རེད་བསམ་གྱི་འདུག་ད་ལྟ་ད་ཕྱི་རྒྱལ་སྐད་ཡིག་ལ་སྦྱང་བརྩོན་གནང་དགོས་ཡ་ལ་སོགས་པ་རེད་བ། བྱས་ཙང་མི་རབས་གསར་པའི་གི་བླ་སྤྲུལ་རྣམ་པའི་ཐུགས་འགན་དེ་ལས་ཡང་ག་རེ་རེད་གཟིགས་གནང་རུང་གཙོ་བོ་དེ་ག་རེ་ཆགས་དགོས་ན་ཐུགས་འགན་གཙོ་བོ་དེ། ལགས་རེད། ད་དེ་དེ་རེད་འདུག་བ། ང་ཚོ་བོད་པའི་མིའི་གོམས་གཤིས་ཟེར་ནས་མི་འདུག་གང་ལྟར་བོད་པའི་གི་ད་སྲོལ་རྒྱུན་གྱི་ཐོག་ནས་ད་བླ་མ་དང་སྤྲུལ་སྐུ་ལ་ཡ་ཨ་ནི་དད་པ་བྱེད་ཡ་དང་དེ་ལ་ཡིད་ཆེས་རེད་བ། དད་པ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་པའི་ག་ཞུ་དགོས་རེད། ད་ཚང་མའི་ཐོག་ནས་ཡིད་ཆེས་ཡོད་རེད་བ། བྱས་ཙང་འདི་ཡོད་དུས་ཙང་ནས་སྤྱི་ཚོགས་ཀྱི་ཁ་བསྒྱུར་ཡ་ལ་ཡ་ནུས་པ་ཡོད་བསྡད་པ་ཅིག་རེད་བ། དེ་འདྲ་ཆགས་ཀྱི་འདུག་བྱས་ཙང་འདི་ཡིན་དུས་ད་ང་ཚོ་ཅིག་ཆུང་ཆུང་སྒང་ནས་སློབ་གསོ་དེ་ད་ཆོས་ཕྱོགས་ཀྱི་སློབ་གསོ་འདུག་སེ་བྱས་ནས་ཡོད་དེ་ཡོད། ད་ག་ཞུ་ཆོས་ཕྱོགས་ཀྱི་སློབ་གསོ་སྤྲད་བྱས་ནས་འཚར་ལོངས་བྱུང་བ་འདུག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙང་ནས་ད་གང་ཐུབ་ཐུབ་ཀྱི་མི་ལ་ཕན་ཐོགས་བྱེད་ཐུབ་ཡ། ཨ་ནི་ཅིག་ལྷག་དོན་དུ་ཅིག་ཕ་གིའི་སོ་སོའི་ད་ཆོས་ཕྱོགས་ཀྱི་ཐོག་ནས་ཕ་གིའི་སློབ་གསོ་སྤྲད་ཡ་རེད། ཨ་ནི་ཅིག་ཕ་གིའི་དེ་དང་འབྲེལ་བའི་ཐོག་ནས་ད་བོད་ཀྱི་ཨ་ནི་ཅིག་ཕ་གིའི་ཤེས་རིག་ཨ་ནི་ཆོས་དང་རིག་གཞུང་དེ་ཚོའི་ཐོག་ལ་ཡ་གང་ཐུབ་ཐུབ་ཀྱི་ད་ཞབས་འདེགས་སྒྲུབ་ཐུབ་ཡ་གི་ནུས་པ་ཡོད་བསྡད་པ་ཡིན་དུས་ཙང་ནས་འདིའི་ཐོག་ལ་ཡ་ང་ཚོས་ད་སྤྲུལ་པའི་སྐུ་གཞོན་པ་ཚང་མས་ཐུགས་འགན་བཞེས་བཞེས་ཀྱི་ཡོད་རེད། ད་དུང་ཡིན་ནའི་མུ་མཐུད་ནས་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ད་འགན་རེད་བ་ད་ཆེར་ཆེར་སླེབས་ཀྱི་ཡོད་པའི་ཟེར་ཅིག་ དེ་འདྲའི་བཟོ་ཅིག་ཡིན་འདྲ་ནའོ། ལགས་སོ། ད་ལྟ་ང་ཚོ་སྔོན་ལ་ཡ་ང་ཚོའི་རླུང་འཕྲིན་ཁང་གི་དྲིལ་བསྒྲགས་ཀྱི་བརྙན་པར་ཆུང་ཆུང་ཞིག་བསྟན་རྗེས་ཨ་ནི་ཡང་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ལགས་སོ། ད་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། ད་གླིང་རིན་པོ་ཆེ་གིས་ད་ལྟ་གོང་ལ་བཀའ་གནང་སོང་། ད་བླ་སྤྲུལ་ད་ག་སོ་རེད། མི་ཐོག་གསར་པ་ཚོས་ཀྱི་ཐུགས་འགན་དེ་ཆེན་པོ་ཅིག་ཡོད་རེད་བཀའ་གནང་སོང་། རིན་པོ་ཆེ་ཡིན་པས་ན་ད་2016་ལ་ཡ་ད་དགེ་བཤེས་ཀྱི་མཚན་རྟགས་དངོས་སུ་གྲུབ་རེད་བ། ད་དེ་ཟེར་དུས་ཙམ་པ་ད་བསླབ་པ་སློབ་གཉེར་དེ་ཆ་ཚང་ད་མཇུག་སྒྲིལ་གནང་བ་རེད། ག་འདྲ་རེད། ངོ་སྤྲོད་ང་ཚོ་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ད་ད་ག་རང་རེད། 2016་གི་ལོ་ལ་ཨ་ནི་འདུག་སེ་དགེ་བཤེས་ཀྱི་དམ་བཅའ་བཞག་ཡག་གི་འདུག་སེ་བྱུང་བ་རེད་བ། ནང་འདུག་སེ་བྱས་ནས་འདི་མཇུག་ལ་ཡ་ཨ་ནི་ག་ཞུ་དགོས་རེད། རྒྱུད་སྟོད་ལ་ཡ་ཨ་ནི་ལོ་གཅིག་གི་རིང་ལ་ཡ་ཨ་ནི་ཆོས་ཐོག་འགྲིམས་བྱས་ནས་ཨ་ནི་ཡང་འདུག་སེ་འདི་བྱུང་སོང་། ནང་འདུག་སེ་རེད། ད་སྤྱིར་བཏང་ད་ཁོ་ཡང་ཕ་གིའི་ག་རེ་ཟེར་དགོས་རེད། ལོ་རེ་ལོ་རེ་སློབ་ཚན་ཚར་ནས་ཨ་ནི་སློབ་སྦྱོང་ཐོན་ཡག་གི་ཡང་ཁོ་དེ་འཆར་གཞི་ཟེར་ནས་ཞུ་ནས་མི་འདུག་ཡང་ཁོ་འགྲོ་སྟངས་གཅིག་གི་ཐོག་ནས་ཕར་ཅིག་ཚར་བ་རེད་བ། ད་ཡིན་ནའི་སྤྱིར་བཏང་སློབ་སྦྱོང་བྱས་ཟེར་དེ་ད་ཁོ་མུ་མཐུད་ནས་ཅིག་ག་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་ང་ད་ལྟའི་ཨ་ནི་དཔེ་ག་ཞུ་སློབ་སྦྱོང་བྱེད་ཀྱི་ཡོད་རྟག་པར་བཀའ་ཕེབས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་དེ་འདྲའི་ཆ་ནས་ད་ལྟ་ཅིག་དཔེ་སློབ་སྦྱོང་བྱེད་དགོས་ཡ་མང་པོ་ཅིག་ཡོད་བསྡད་པ་ཅིག་དང་བྱས་དང་བྱེད་མུས་ཡིན་ཞེས་འོ་དེ་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ། ཨ་ནི་རིན་པོ་ཆེ་ཨིན་སྐད་ཐོག་ལ་ཡིན་ན་ད་གསུང་ཆོས་གནང་ཡ་ད་དེ་འདྲའི་གནང་དུས་ཙམ་པ་ད་ཨིན་སྐད་ཐོག་ལ་སློབ་གཉེར་དང་ག་ས་ད་ད་ག་ནང་བཞིན་ད་གཞན་པ་ཡང་དཔེར་ན་ད་ང་ཚོའི་བོད་རིགས་མི་རིགས་འདི་ད་རྒྱ་ནག་དང་ཁྱིམ་མཚེས་ཡིན་དུས་ད་ཡང་རྒྱ་སྐད་ལ་སོགས་པ་སྦྱང་དགོས་ཡ་གི་ཡང་འདི་མང་པོ་ཅིག་ཡོད་རེད་བ། རིན་པོ་ཆེ་འདི་འདྲའི་ཐུགས་དགོངས་བཞེས་ཀྱི་ཨེ་ཡིན་ན། ད་དེ་འདྲའི་གི་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་གི་སྤྱིར་བཏང་ག་ཞུ་དགོས་རེད། གལ་ཆེན་པོ་ཡིན་པ་འདྲ་ལའང་རེད་དེ། ད་ཨིན་ཇི་དེ་ངས་ཞེ་པོ་ཅིག་སྦྱངས་ཡོད་མ་རེད། ད་ག་སེ་ཤེས་ཕྱིན་པ་རེད་ལའང་། བྱས་ཙང་དེ་ཡིན་དུས་ཙང་ནས་ད་བྱུང་ན་དེ་འདྲའི་སྐད་ཡིག་འདི་སྦྱང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟའི་ཆ་ལ་དམིགས་བསལ་དོ་སྣང་བྱེད་ཡ་རོགས་གལ་ཞེ་པོ་ཅིག་གི་བྱུང་མ་སོང་ནའོ། ཡིན་ནའི་མ་འོངས་པ་ན་དེ་འདྲའི་གི་ཐབས་ཤེས་དང་འབད་བརྩོན་བྱེད་ཡག་གི་བསམ་བློ་འདུན་པ་ཡོད་ནའོ། འོ་འདུག་སེ་ནའོ། ད་རིན་པོ་ཆེ་བཙན་བྱོལ་ནང་གི་ད་གནས་སྟངས་ལ་ཡ་ཕར་ཅིག་བཀའ་མོལ་བཀའ་འདྲི་ཞུས་པ་ཡིན་ན། ད་བཙན་བྱོལ་ནང་ལོགས་ལ་ཡ་ད་བོད་པ་མང་པོ་ཅིག་གིས་ཨ་རིའི་ནང་ལ་ཕེབས་ཀྱི་ཡོད་རེད། ཨ་ནི་ཕྱིས་སུ་བོད་ནང་ལོགས་ནས་སྐྱབས་བཅོལ་ལ་ཕེབས་མཁན་རྦད་ཞེ་པོ་ཞིག་ད་ཧ་ལམ་མི་འདུག་ག་ན་བཀག་ཤག་འདི་ཟེར་དུས་ཙམ་པ་ད་གདན་ས་གསུམ་གཙོ་བོར་གྱུར་པའི་དགོན་སྡེ་ཁག་ནང་ལོགས་ལ་ཡ་ད་གྲྭ་བཙུན་གྱི་མི་འབོར་དེ་ཞེ་པོ་ཅིག་ད་ཉུང་འགྲོ་གི་ཡོད་རེད་བ། དེ་ཚོའི་ཐོག་ལ་རིན་པོ་ཆེ་ཐུགས་འཚབ་དང་ཨ་ནི་ད་དཀའ་ངལ་དེ་ཚོ་མ་འོངས་པ་ག་རེ་ཆགས་ཀྱི་རེད་དགོངས་གནང་ཡོད་ན། ད་ད་ལྟ་གསུངས་སོང་རེད། ང་ཚོ་བོད་ནས་ཕེབས་མཁན་གྱི་ང་རང་ད་གྲངས་འབོར་དེ་ད་ཞེ་དྲག་གི་ཉུང་ཉུང་ཆགས་འགྲོ་གི་ཡོད་རེད་པ། ནང་དེ་བྱས་ཨ་ནི་ང་ཚོ་བོད་པའི་ད་ང་ཚོ་ཚང་མ་ལ་ཐུགས་འཚབ་ཡོད་པ་དེ་གཅིག་པ་རེད། ནང་ལྷག་དོན་དུ་ད་དགོན་པ་ཁག་ནང་ལ་ཡ་སློབ་སྦྱོང་གནང་བྱས་ནས་ཨ་ནི་སྒྲིག་ཞུགས་གནང་ཡ་དེ་རང་བཞིན་གྱི་ད་མི་འབོར་དང་མ་སོང་ནས་ཆུང་རུ་འདུག་སེ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ད་དེ་རིང་ཁ་སང་ཡང་ང་རང་ཚོ་ཕ་གིའི་ག་ཞུ་དགོས་རེད། ཧི་མ་ལ་ཡའི་རི་རྒྱུད་ནས་རེད་པ། ལ་དྭགས་དང་མོན་དང་ཁུ་ནུ་སྤི་ཏི། ད་ག་ནང་བཞིན་གྱི་བལ་ཡུལ་གྱི་ས་ཁུལ་རེད། ཨ་ནི་འབྲུག་འབྲས་ལྗོངས། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ཕ་གིའི་ག་ཞུ་དགོས་རེད། ཆོས་ཕྱོགས་ཀྱི་ཐོག་ལ་དོ་སྣང་སྤྱིར་བཏང་མིའི་སྲོལ་རྒྱུན་གྱི་ཐོག་ནས་ད་ཁོ་རང་ཚོ་ད་བོད་བརྒྱུད་ནང་བསྟན་རྗེས་འཇུག་ཆགས་ཀྱི་ཡོད་རེད། ཡིན་པ་དང་ཕྱོགས་མཚུངས་དུ་ད་ ཅིག་ག་སོགས་རེད། ཅིག་བོད་བརྒྱུད་ནང་བསྟན་དད་མོས་དང་ཡིད་ཆེས་ཡོད་བསྡད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་ཡང་ག་ཞུ་དགོས་རེད། གྲྭ་རྒྱུན་གྱི་རྒྱུན་རིང་པོ་དེ་མ་ཆད་པ་རེད་ཅིག་ད་ཡིན་མི་འབོར་རྩ་བའི་མར་གྲངས་ཀ་དེ་མ་སོང་ཆག་གི་ཡོད་རེད། དེ་ལས་ཡིན་ནའི་རྒྱུན་དེ་མ་ཆད་པ་ཅིག་ད་ལྟ་ག་ཞུ་དགོས་རེད། གནས་སྐབས་གཅིག་གི་རིང་ནི་ཕལ་ཆེར་དེ་འདྲས་ཅིག་གི་ཐོག་ནས་ག་ཞུ་དགོས་རེད། གནས་ཀྱི་རེད་བསམ་གྱི་འདུག་ནའོ། འོ་དེ་འདྲས་ཅིག་རེད་ཤག་ནའོ། ད་རྗེས་མ་གལ་སྲིད་གནས་མ་ཐུབ་པ་ར་ཡིན་ན་ད་ཐབས་ལམ་ར་ཅིག་ག་རེ་གཟིགས་ཀྱི་ན། ཐབས་ལམ་ད་ངས་འདི་དང་འདི་དམིགས་བསལ་ཞུ་ཤེས་ཀྱི་མི་འདུག་ནའོ། རེད་རེད། དམིགས་བསལ་འདི་དང་འདི་ཞུ་ཤེས་ཀྱི་མི་འདུག་ད་མི་ཡང་ཅིག་དུས་ཚོད་ཟིན་ག་རེ་ཡིན་ནའི་འགྱུར་བ་འགྲོ་ཡ་ཡོད་རེད་བ། རེད་རེད། འགྱུར་བ་འགྲོ་ཡ་ཡོད་རེད། ཡང་མི་ཅིག་ང་རང་ཚོ་ཕྱི་དངོས་པོའི་ཡར་རྒྱས་ཇི་ཙམ་ཡོད་པ་དེའི་ཚོད་དུ་ཡང་མིའི་སེམས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་འདྲས་ཅིག་གི་ཐོག་ནས་ཡང་མི་ཆོས་ཕྱོགས་ཀྱི་ཐོག་ལ་དོ་སྣང་ཤུགས་ཆེ་རུ་ཡོང་ཡ་གི་གནས་སྟངས་ཅིག་སླེབས་མ་སྲིད་པ་གང་ཡང་མ་རེད་བ། ཨ་ནི་ད་གིན་འོ་དེ་ནས་ལྷག་དོན་དུ་ང་ཚོ་གདན་སའི་ནང་ལ་སོག་པོ་དང་ཨ་ནི་ཨུ་རུ་སུ་བརྒྱུད་ནས་ཡང་ག་ཞུ་དགོས་རེད། ད་བསླབ་པ་སློབ་གཉེར་གནང་མཁན་ཁྱོན་ཆེན་པོ་ཡོད་རེད། ཨ་ནི་ད་རེས་ཀྱི་ཉེ་འཁོར་གྱི་ཡང་རྒྱ་གར་གྱི་ཡང་ས་གནས་ཀྱི་མི་རིགས་ཐོག་ནས་ཡང་ག་ཞུ་དགོས་རེད། ད་བོད་བརྒྱུད་ནང་བསྟན་དོ་སྣང་བྱེད་མཁན་ཡང་ཅིག་ཏོག་ཙམ་ཡོང་གི་འདུག་བ། ལའོ་འདི་འདྲ་བྱས་རེད་ཤག་དེ་ཙང་དེ་ཡིན་དུས་ད་རྒྱ་གར་དེ་རྩ་བའི་ནང་པའི་རྒྱལ་ཁབ་ཅིག་རེད་བ། ལགས་རེད། བྱས་ཙང་དེ་ཡིན་དུས་ད་རེས་ཀྱི་ད་ག་ཞུ་དགོས་རེད། སྐུ་མདུན་གྱིས་ཅིག་རྒྱ་གར་སྐུ་མདུན་བཀའ་སློབ་དེ་ཚོ་ད་རྒྱ་གར་ཡང་མི་རིགས་ཐོག་ནས་དོ་སྣང་བྱེད་མཁན་ཡང་ཁྱོན་འབོར་ཤུགས་ཆེར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ཡང་ང་ཚོ་དགོན་པ་ཁག་ནང་ལ་ཡང་རྒྱ་གར་གྱི་གྲྭ་རྒྱུན་དེ་ཡང་འགོ་བཙུགས་ཡག་གི་ད་ལྟ་ཤེས་རབ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་ལགས་སོ་ལགས་སོ། རིན་པོ་ཆེ་ད་ལྟ་སོག་ཡུལ་སོང་ཙང་ད་རིན་པོ་ཆེ་ཁ་སང་དབྱིན་ཇི་དང་ཨ་རི་ནང་ལ་ཆིབས་བསྒྱུར་མ་གནང་གོང་ལ་སོག་ཡུལ་ལ་ཁྱུག་ཙམ་ཕེབས་སོང་ཨ། ལགས་རེད་ལགས་རེད། ད་སོག་ཡུལ་ནང་ལོགས་ལ་ཡ་ད་སོག་པོ་དེ་ནང་པའི་ཆོས་ཀྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་སོག་ཡུལ་ནང་ལ་ད་མི་ཁ་ཤས་ཟེར་ན་ད་ཡེ་ཤུ་གི་ཆོས་སྤེལ་མཁན་དེ་མང་པོ་ཡོང་ནང་ཆོས་ཉམས་ཡག་གི་ཉེན་ཁ་འདུག་ཟེར་མཁན་དེ་འདུག་རིན་པོ་ཆེ་འདི་དེ་ཚོའི་ཐོག་ལ་གཟིགས་ཚུལ་ག་རེ་བྱུང་ན་ཡོད་ན། དཀའ་ངལ་དེ་འདྲས་ཡོད་ན་མེད་ན། སོག་ཡུལ་ནང་ལ་ཡ་ད་ག་རང་རེད། ད་ལྟ་གསུངས་སོང་། ད་ཅིག་ཕ་གིའི་སོག་པོའི་རྒྱལ་ཁབ་དེ་ལ་ཡ་སྔ་མ་ཡིན་ན་ད་ནང་པ་སངས་རྒྱས་པའི་ཆོས་ལྷག་དོན་དུ་བོད་བརྒྱུད་ནང་བསྟན་རྗེས་འཇུག་ད་འདུག་ཆགས་ཀྱི་ཡོད་རེད། ཡིན་ནའི་བར་སྐབས་ནས་བྱས་ད་དམར་པོའི་ལྟ་བ་འཇགས་བྱས་ནས་ད་ཁ་ཤོ་དམར་པོའི་དབང་སྒྱུར་བྱས་ཡག་གི་སྐབས་བྱུང་བྱས་ནས་ད་ནི་སོག་པོའི་ནང་ཆོས་བྱས་མ་ཆོག་ཡག་གི་ད་གནས་སྟངས་འདུག་བྱུང་བ་རེད་བ། རེད་དེ་ཡིན་ནའི་རིམ་པས་རིམ་པས་ད་དམར་པོ་ཁ་ཤོ་ཨུ་རུ་སུའི་འོག་ནས་རང་བཙན་ཐོབ། ཨ་ནི་དམར་པོའི་ཁ་ཤོ་རེད་སྲིད་གཞུང་དེ་ད་འགྱུར་བ་ཐེབས་བྱས་དམངས་གཙོའི་ངོ་བོ་ལ་ཕར་འགྱུར་ཐུབ་པ་དེ་འདྲ་བྱུང་བྱས་ནས་ད་སོ་སོའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་འདུག་སེ་བྱས་ནས་ད་བྱུང་ཡོད་རེད། རེད་དེ་ཡིན་ནའི་དམངས་གཙོའི་རྒྱལ་ཁབ་ཆགས་དུས་ཙ་ནས་ཡང་འདི་ནང་ལ་ཡ་ཅིག་ཁ་ཤོ་རེད་ཆོས་སྤེལ་ག་ཡོང་མཁན་ཡེ་ཤུ་གཙོ་བོར་གྱུར་པའི་ཡང་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་པ་འདྲ་ལའོ། རེད་དེ་ད་ད་ལྟ་ཁོ་རང་ཚོ་ཚང་མས་ཐུགས་ཁུར་བཞེས་བྱས་ཕ་གི་འབད་བརྩོན་རུ་གནང་བྱས་ད་ཅིག་ཁ་ཤོ་རེད་ཡང་སོ་སོའི་ཕ་མེས་ཀྱི་ཆོས་དེ་ནང་པ་ཡིན་པ་དང་འདིའི་ཐོག་ནས་ཨ་ནི་ཅིག་ཕ་གི་ད་སོ་སོའི་ཁ་ཤོ་རེད་མི་ཉམས་རྒྱུན་འཛིན་བྱེད་དགོས་ཡག་ཐོག་ལ་ཡ་ཁོ་རང་ཚོ་འབྲེལ་ཡོད་ཁག་ཚང་མ་ལོག་གི་ཐུགས་ཁུར་བཞེས་བྱས་ནས་གནང་དང་གནང་བཞིན་པ་རེད་པ་ཅིག་འོ་དེ་འདྲ་རེད་ཅིག་རེད་ཤག་ནའོ། ལགས་སོ། ད་གླིང་མཆོག་སྤྲུལ་རིན་པོ་ཆེ་གིས་ད་མ་འོངས་པ་ལ་དམིགས་བསལ་གྱི་ཐུགས་སྣང་གནང་ཡག་གི་ད་གནས་ཚུལ་སོགས་རེད། ཕྱག་ལས་སོགས་རེད། དམིགས་བསལ་དེ་འདྲ་ད་ཡང་མིན་ན་འཆར་གཞི་དམིགས་བསལ་དེ་འདྲ་ཡོད་ན། འཆར་གཞི་དམིགས་བསལ་ཟེར་མཁན་མི་འདུག་ནའོ། འཆར་གཞི་དམིགས་བསལ་ཟེར་མཁན་ད་ལྟ་འདི་དང་འདི་ཟེར་མཁན་ཞུ་ཤེས་ཡ་ཟེར་མཁན་མི་འདུག་ད་ཡིན་ནའི་གཙོ་བོ་དེ་ག་ཞུ་དགོས་རེད། ང་ཚོའི་ནང་པའི་སངས་རྒྱས་པའི་ཆོས་ལྷག་དོན་དུ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་ག་ཞུ་དགོས་རེད། ད་ཆོས་བརྒྱུད་འཛིན་པའི་གི་མིང་ཅིག་ཐོབ་བསྡད་དུས་ཙ་ནས་འདིའི་ཐོག་ལ་ཡ་ད་ནུས་པ་འདོན་གང་ཐུབ་ཐུབ་བྱེད་ཡ་དང་ཨ་ནི་ཅིག་ཕ་གི་ལྷག་དོན་དུ་དེ་ནི་ཅིག་ང་རང་ཚོའི་སོ་སོའི་ད་མི་རིགས་ཀྱི་ནང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡག་ཐོག་ལ་ཡ་ད་སོ་སོའི་འདུན་པ་ཤུགས་དྲག་པོ་ཅིག་དང་གང་ཐུབ་ཐུབ་ཞུ་ཡག་གི་བསམ་བློ་འཁྱེར་བསྡད་ཡོད་ནའོ། ད་ད་ལྟ་ག་ཚོད་རེད། བོད་ཕྱི་ནང་གཉིས་ཀ་ལ་རེད། ད་བོད་ནང་ལོགས་ལ་མི་མང་པོ་ཞིག་གིས་ད་བོད་མིའི་ཀུན་སྤྱོད་འདི་ཉམས་འགྲོ་གི་འདུག་ཐུགས་འཚབ་གནང་མཁན་མང་པོ་ཞིག་འདུག་ད་ཕྱི་ལོགས་ལ་ག་ཚོད་རེད། ད་ཉེ་ཆར་ད་ཕྱི་རྒྱལ་ཡུལ་གྲུའི་ནང་ལ་ཡ་ད་གཞོན་སྐྱེས་ཚོ་ཕར་ཚུར་རྒྱག་རེས་རྒྱབ་ཡ་ལ་སོགས་པ་ཁག་ཅིག་གནས་ཚུལ་ཐོན་དུས་ཙམ་པ་མང་པོ་ཅིག་གིས་ད་བོད་པའི་གི་ཀུན་སྤྱོད་འདི་ཉམས་འགྲོ་གི་འདུག་ཟེར་ཡ་གི་ཐུགས་འཚབ་གནང་མཁན་མང་པོ་འདུག་ཨ་ནི་རིན་པོ་ཆེ་གིས་ད་ཀུན་སྤྱོད་ཐད་ལ་ཡང་ལམ་སྟོན་བཀའ་སློབ་ཅིག་གནང་རོགས་གནང་ཞུ། བོད་ཕྱི་ནང་ཡོངས་ལ་དམིགས་བྱས་ལོ། ད་སྤྱིར་བཏང་ང་རང་ཚོ་བོད་པ་ཟེར་མཁན་དེ་ཞེ་དྲག་གི་ལྷིང་པོ། ཨ་ནི་ཅིག་ཞེ་དྲག་གི་ཕ་གི་ཅིག་ལྷག་དོན་དུ་དེ་ཡིན་པ་དེ་ཡང་ང་རང་ཚོའི་པའི་ཡིན་ཟེར་ནས་ཕར་ལབ་པ་ཙམ་དུ་མ་ལབ་པ་གཅིག་པོ་ཆགས་ཀྱི་ཡོད་མ་རེད། མི་རིགས་གཞན་པའི་ཐོག་ནས་བོད་པ་ཟེར་མཁན་དེ་དངོས་གནས་ཞེ་དྲག་གི་མི་རང་བཞིན་དྲང་པོ། མི་ཨ་ནི་ཅིག་ཕ་གི་བསམ་པ་ཆུང་ཆུང་། ཨ་ནི་ག་ཚོད་རེད། ད་ཕན་སེམས་ཆེན་པོ་རེད་ཤག་ཟེར་ནས་མི་རིགས་གཞན་པའི་ཐོག་ནས་ཚུར་ངོས་འཛིན་ཡོང་ཐུབ་ཀྱི་འདུག་བ་ནའོ། ཨ་ནི་ལྷག་དོན་དུ་རྒྱ་གར་ནང་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཚང་མས་བསྔགས་བརྗོད་རུ་ཞུ་གི་འདུག་བྱས་ཙང་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་ཞེ་དྲག་ཡིན་པ་འདྲ། ད་ཡིན་ནའི་རེ་ཟུང་རེ་ཟུང་གི་ཐོག་ནས་མཚམས་རེ་ཏོག་ཙམ་ཏོག་ཙམ་དེ་འདྲའི་ཡོང་ཡ་ཡི་གནས་སྟངས་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ད་འདི་ང་རང་ཚོའི་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ནའོ། ང་རང་ཚོ་མཚན་མཐོང་ཡོད་བསྡད་པ་དེ་ང་རང་ཚོའི་ངོས་ནས་ཕར་གཅེས་སྐྱོང་དུ་མ་སོང་བྱེད་མ་ཐུབ་པ་ཡིན་ན། ཨ་ནི་བོད་མི་གཅིག་གི་ནོར་འཁྲུལ་བྱུང་བ་ཡིན་ནའི་བོད་མི་གཅིག་ཨ་ནི་མཚན་ཤས་འགྲོ་བསྡད་ཡ་རེད་པ། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ང་རང་ཚོའི་སྤྱི་པ་ཁོ་ར་ལ་ཡ་གྱོང་གུན་དུ་མ་སོང་ནས་ཆེན་པོ་རག་ཡ་གི་གཞི་ཆེན་པོ་ཡོད་པ་ཡིན་དུས་ཙང་ནས། ད་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་རིགས་རེད་པ་ཚང་མ་ཕ་གིའི་ཐུགས་རིག་སྒྲིམ་བྱས་ནས་ཕ་གིའི་གང་ཐུབ་ཐུབ་པའི་གནང་གནང་གི་ཡོད་རེད་ལ། ད་དུང་ཡང་ཕ་གིའི་གནང་དགོས་ཡ་དེ་ལ་ཡ་དཔེ་གལ་ཆེན་པོ་རེད་ཤག་ནའོ། ཐུགས་རྗེ་ཆེ་རིན་པོ་ཆེ། ཐུགས་རྗེ་ཆེ། ཨ་ནི་ད་གཞོན་སྐྱེས་ཚོ་གི་ཀུན་སྤྱོད་དང་ཐོག་ལ་ད་རིན་པོ་ཆེ་ལྟ་བུ་ཡང་སེ་ཆིབས་གནང་ཡ་གི་དགོས་མཁོ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་རྗེས་མ་ནས་ཡང་བསྐྱར་མང་སེ་ཆིབས་གནང་རོགས་གནང་ཞུ་ཡ་ཡིན། ལོ། རིན་པོ་ཆེ་ཐུགས་རྗེ་ཆེ། ད་དུས་ཚོད་རྫོགས་སོང་། ཨ་ནི་ང་ཚོའི་ཁོང་ལ་བཅར་འདྲི་ཞུ་ས་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་ལ་ཐུགས་རྗེ་གནང་། རིན་པོ་ཆེ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་ཡུ་རོབ་ཀྱི་ཡུལ་གྲུ་སུད་སི་དང་སྦེལ་ཇམ་གཉིས་ཀྱི་ནང་བོད་རིགས་གཞོན་ནུ་ཚོ་ལ་ཡ་བོད་ཀྱི་སྐད་ཡིག་སློབ་ཕྲུག་གི་གཟའ་མཇུག་གི་སློབ་གྲྭའི་འཕེལ་རིམ་སོགས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་ལས་རིམ་གཟིགས་པར་ཐུགས་རྗེ་ཆེ།